གངས་ཅན་བོད་ཀྱི་ཞིང་ཁམས་ལ། སྤྱན་རས་གཟིགས་དང་དབྱེར་མེད་པ། སྨན་པའི་རྒྱལ་པོ་གཡུ་ཐོག་ལ། སྒོ་གསུམ་གུས་པས་ཕྱག་འཚལ་ལོ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། རྒྱ་ཆེའི་གུས་པའི་སྙན་གསན་གཟིགས་གནང་མཁན་ཡོངས་དང་རྒྱབ་སྐྱོར་པ་ཡོངས་ལ་གུས་པ་སྨན་པ་སྟག་ར་ངོས་ནས་འཚམས་འདྲི་དང་སྐུ་ཁམས་བཟང་ཞུ་ཡ་ཡིན། ཨ་ནི་རྣམ་པ་ཚོ་གསར་པ་ཡིན་པ་ཡིན་ན། ཨ་ནི་གུས་པའི་བརྙན་ལ་རྒྱབ་སྐྱོར་དང་བརྒྱུད་སྐུལ་གནང་རོགས་གནང་། ག་རེ་ཟེར་ན་མི་མང་པོ་ཞེ་པོ་ཅིག་ལ་ཕན་ཐོགས་ཡོང་གི་རེད། ཨ་ནི་རྣམ་པ་ཚོ་ལ་འཕྲོད་བསྟེན་གྱི་ཤེས་བྱ། ཤེས་བྱའི་གོ་རྟོགས། གཞན་རྩ་ནས་མ་རག་པ་དེ་འདྲ་མང་པོ་ཅིག་འདི་ནས་རག་གི་རེད། དེ་འདྲ་སོང་ཙང་རྣམ་པ་ཚོས་འདི་ཐུགས་ལ་བཞག་རོགས་གནང་། ད་ངས་གང་བཤད་པ་དེ་ཅིག་དངོས་ཡོད་ཀྱི་གནས་ཚུལ་གཞི་ལ་བཞག་ནས་ཞུས་བསྡད་ཀྱི་ཡོད། ངས་རྣམ་པ་ཚོ་གིས་ཅིག་སྐད་ཆ་གང་བཤད་པ་དེ་འཁྲུལ་གཞི་ཅན་དེ་ནི་རྩ་བ་རང་ནས་བཤད་ཀྱི་མེད། ཨིན་ཇི་ཡིན་ན་ཕེག་ཊི་བཤད་ཀྱི་ཡོད། དེ་ནི་ཕིག་ཤན་ཟེར་རྩ་བ་རང་ནས་བཤད་ཀྱི་མེད། དེ་འདྲ་སོང་ཙང་ང་ཚོ་གཞོན་སྐྱེས་ཚོ་གི་འཕྲོད་བསྟེན་ལ་དོ་སྣང་བྱེད་དགོས་ཀྱི་འདུག་འདི་ཞུ་ཡ་ཡིན། ད་དེ་རིང་འདིར་ཡོང་དགོས་ཡ་འདི་ཁ་སང་གུས་པས་ཨ་ནི་ཨོ་ཊི་ཛམ་ཟེར་ཡ་གི་ན་ཚ་འདི་སྐོར་ལ་ཧིན་དིའི་སྒང་ནས་ཅིག་བཤད་ཡོད། ད་འདི་ང་རང་ཚོ་བོད་པའི་ཐ་སྙད་སྒང་ལ་བཤད་ཞུ་ཟེར་མཁན་འདི་ཁ་ཤས་བྱུང་བསྡད་ཀྱི་འདུག་འདི་དཔེ་གལ་ཆེན་པོ་རེད་ཤག་རྣམ་པ་ཚོ་གི་འདི་འདྲའི་ཐུགས་སྣང་གནང་ཡིན་ན། ང་ཤེས་མཁན་ཅིག་ངོས་ནས་ངས་དུས་ཚོད་ནམ་བྱུང་ལ་རྣམ་པ་ཚོ་གི་ཐུགས་ཀྱི་འདོད་པ་མཐའ་དག་འགེངས་ཐུབ་པའི་འབད་བརྩོན་ཆ་ཚང་ཞུ་གི་ཡིན། ད་ཨོ་ཊི་ཛམ་ཟེར་ཡ་གི་ན་ཚ་འདི་ཨ་ནི་cause of the autism ར། རྒྱུ་རྐྱེན། ཨོ་ཊི་ཛམ་གྱི་རྒྱུ་རྐྱེན་བཤད་ཀྱི་ཡིན། ཨ་ནི་ཨོ་ཊི་ཛམ་ཟེར་ཡ་འདི་ན་ཚ་འདི་ག་རེ་བྱས་ནས་ཡོང་གི་ཡོད་རེད། འདི་བཤད་ཀྱི་ཡིན། གཟུགས་པོའི་ནད་ག་པར་ལ་ཡོང་གི་ཡོད་རེད། ཨ་ནི་འདི་ལ་སྨན་བཅོས་ཀྱི་ཐབས་ལམ་ཡག་ཤོས་ག་རེ་རེད་པས། འོ་འདི་ཅིག་ཞུ་འདོད་བྱུང་སོང་། ཨ་ནི་མཐའ་མ་ཟས་སྤྱོད་གང་དང་གང་འཛེམ་དགོས་ཀྱི་ཡོད་མེད་འདི་དང་། ཨ་ནི་མཐའ་མ་དེ་ལ་ཨོ་ཊི་ཛམ་གྱི་ན་ཚ་འདི་བུད་མེད་ཀྱི་སེམས་ཁམས་དང་འབྲེལ་བ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་དུས་ཙ་ནས་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་བུད་མེད་ཀྱི་ཨ་ནི་ཅིག་འཕྲོད་བསྟེན་གྱི་བརྒྱུད་སྐུལ་བྱེད་མཁན་ཚོགས་པ་མང་པོ་ཅིག་ཡོད་རེད། འདི་ཚོ་གིས་ངེས་པར་དུ་དོ་ཁུར་ཆེ་ཙམ་གནང་ཐུབ་ཡོད་ན་ཕན་ཐོགས་ཆེན་པོ་ཡོང་གི་རེད། འོ་དེ་ཞིག་ཞུ་འདོད་བྱུང་སོང་། ང་མི་གཅིག་གིས་ང་དང་འབྲེལ་བ་ཡོད་པའི་མི་དེ་གྱད་ལ་ངས་ཕན་ཐོགས་ཀྱི་རེད་མ་གཏོགས། ཨ་ནི་ང་དང་འབྲེལ་བ་ཡོད་པའི་ཁོ་ཚོས་ཕར་བརྒྱུད་སྐུལ་བྱས་པ་ཡིན་ན་དེ་ལས་རླབས་ཆེ་ཞིག་ཕན་ཐོགས་ཀྱི་རེད། བརྒྱུད་སྐུལ་བྱེད་རོགས་ཅེས་ཞུས་བསྡད་ཀྱི་ཡོད། མང་པོ་ཅིག་གིས་གནང་གི་འདུག་ཨ་ནི་དེ་མ་ཡིན་པ་ཚོགས་པ་ཚོ་གིས་གནང་ཡིན་པ་ཡིན་ན་ཚོགས་པ་དེའི་བར་ལ་མི་སྟོང་ཕྲག་ཁྲི་ཕྲག་མང་པོ་ཡོད་དུས་ནི་འདི་ཕན་ཐོགས་ཆེ་ཡོད་རེད། འོ་དེ་ཅིག་ཞུ་འདོད་བྱུང་སོང་། ད་ཨོ་ཊི་ཛམ་གྱི་ན་ཚ་ཟེར་ཡ་འདི་ཨ་ནི་དང་པོ་འདི་ལ་ང་རང་ཚོ་བོད་པའི་ཐ་སྙད་ནང་ལོགས་ལ་ད་ངས་འདི་རེད་ཟེར་གསལ་པོ་ཞིག་ཞུ་ཐུབ་ཀྱི་མི་འདུག་བཙལ་ཡིན། མང་པོ་ཅིག་བཙལ་ཡིན་ཏེ་རྙེད་ཀྱི་མི་འདུག་ཨ་ནི་འདི་རེད་བསམ་པ་ཅིག་ད་ཡིན་ན་ང་རང་ཚོ་དམངས་ཁྲོད་ཀྱི་ནང་ལོགས་ལ་དབང་པོ་སྐྱོན་ཅན་ཟེར་ཡ་གི་དཀའ་ངལ་ཐ་སྙད་ཅིག་ཡོད་རེད། འདི་དང་འབྲེལ་བ་ཡོད་པ་ཅིག་བརྒྱ་ཆ་100ནས་100རེད་ཤག་ད་ཨོ་ཊི་ཛམ་གྱི་ན་ཚ་ཟེར་ཡ་འདི་ཨ་ནི་ཞེ་པོ་ཅིག་གི་སྡུག་ཅག་ཡོད་མ་རེད། ན་ཚ་འདི་ཀླད་པའི་རྩ་འཁོར་གྱི་གནད་འགག་ཁ་ཤས་ལ་ཧྱབ་ཙམ་ཅིག་ཕོག་བཞག་པ་ཅིག་རེད། གཞན་དག་གང་མ་རེད། ཨ་ནི་དབང་པོ་སྐྱོན་ཅན་ཟེར་ཡ་འདི་ལ་རབ་འབྲིང་ཐ་གསུམ་ཡོད་རེད། དཔེར་ན་དབང་པོ་སྐྱོན་ཅན་རབ་དེ་ཚོའི་གྲངས་ཡིན་ན་ཨོ་ཊི་ཛམ་གྱི་ནང་ལ་ཚུད་ཀྱི་ཡོད་རེད། ཨ་ནི་འབྲིང་དེ་ཚོ་ཡིན་པ་ཡིན་ན་ཡང་ཅིག་ཨོ་ཊི་ཛམ་ལས་ཏོག་ཙམ་སྡུག་ག་ཡོད་མཁན་ཅིག་ཡོད་རེད། དེ་ཚོ་ལ་ཚུད་ཀྱི་ཡོད་རེད། དེ་ཚོ་ལ་ཕྱི་ལུགས་ཁོ་རང་ཚོ་ཐ་སྙད་གཞན་དག་ཡོད་རེད། ཨ་ནི་དབང་པོ་སྐྱོན་ཅན་ངོ་མ་འདི་ཨ་ནི་ད་སྐབས་རེ་སྐབས་རེ་ད་དབང་པོ་གཅིག་ཁྱོན་ནས་མི་མཐོང་མཁན། དབང་པོ་གཅིག་གི་ལས་ཀ་བྱེད་མི་ཐུབ་མཁན། འོ་དེ་ཚོའི་རིགས་ལ་ད་དབང་པོ་སྐྱོན་ཅན་གྱི་ན་ཚ་མཐའ་མ་དེ་བཤད་ཀྱི་ཡོད་རེད། འོ་དེ་སོང་ཙང་རབ་འབྲིང་ཐ་གསུམ་གྱི་སྒང་ནས་བཤད་པ་ཡིན་ན་ཨོ་ཊི་ཛམ་ཟེར་ཡ་དེ་དབང་པོ་སྐྱོན་ཅན་གྱི་ནད་ཀྱི་གཅིག་དང་པོ་དེ་རེད། འོ་དེ་གཅིག་ཞུ་འདོད་བྱུང་སོང་། ཨ་ནི་ཡང་ཅིག་འཕྲོད་བསྟེན་གྱི་བོད་སྨན་གྱི་སྒང་ནས་གཞུང་ལུགས་སྒང་ནས་ང་ལས་མཁྱེན་རྒྱ་རྒྱས་པ་ཚོ་གིས་ཨ་ནི་ཨོ་ཊི་ཛམ་གྱི་ན་ཚ་འདི་ང་རང་ཚོ་བོད་ཀྱི་ཐ་སྙད་ག་འདྲ་ཅིག་སྒང་ལ་བཞག་དགོས་ཀྱི་ཡོད་མེད་རྣམ་པ་ཚོ་གིས་ཡང་འདི་ནང་ལ་མཁྱེན་རྟོགས་ཡོད་ན་གནང་རོགས་གནང་ཟེར། འོ་དེ་གཅིག་ཞུ་འདོད་བྱུང་སོང་། ད་དང་པོ་དེ་ཨོ་ཊི་ཛམ་གྱི་ན་ཚ་འདི་གི་ཅིག་ཡོང་རྐྱེན་དེ་ག་རེ་རེད་ཞུས་པ་ཡིན་ན། ང་རང་ཚོ་མང་པོ་ཞེ་པོ་ཅིག་གིས་ག་རེ་བསམ་གྱི་ཡོད་རེད་ཟེར་ན། སྤུ་གུ་སྐྱེས་ཚར་ནས་ཡོང་གི་ཡོད་རེད་བསམ་གྱི་ཡོད་རེད། ཨ་ནི་ཕྱི་ལུགས་ཀྱི་ཚན་རིག་གི་འཕྲོད་བསྟེན་གྱི་གུ་གུལ་དང་དེ་ཚོའི་སྒང་ལ་སར་ཆི་བྱས་པ་ཡིན་ན་ན་ཚ་གི་ཡོང་རྐྱེན་གསལ་པོ་རྩ་བ་རང་ནས་ཡོད་མ་རེད། དེ་སོང་ཙང་ད་དེ་རིང་ངས་ཡོང་རྐྱེན་དངོས་གང་ཡིན་མིན་དེ་བདེན་པ་བདེན་ཐུག་སྒང་ནས་ཕེག་ཊི་སྒང་ནས་ཞུ་གི་ཡིན། དེ་རྣམ་པ་ཚོ་གི་ཐུགས་ལ་བཞག་རོགས་གནང་། ད་འདི་ངས་ད་ག་ཚོད་བཤད་པ་དེ་འདྲ་མ་ཡིན། ཆོལ་གཏམ་བཤད་པ་དེ་འདྲ། འདི་དངོས་ཡོད་གནས་ཚུལ་སྒང་ནས་ཞུས་བསྡད་ཀྱི་ཡོད། མིའི་ཕ་ཕྱོགས་དེ་གི་ང་ཚོ་གི་ནད་ཡོང་ས་དེ་མི་རེད། མི་ལ་སྨན་བཅོས་བྱེད་ས་དེ་མི་རེད། མི་གི་གཟུགས་པོ་དེ་ལ་གཞི་ལ་བཞག་གསོ་བ་རིག་པའི་རྒྱུད་ཀྱི་གཞུང་ལུགས་ནང་ལོགས་ནས་ཨ་ནི་གསུངས་བཞག་པ་འདི་རིག་པ་ལ་གནས། ཨ་ནི་ན་ཚ་སྤུ་གུ་ན་མཁན་དེ་ག་འདྲས་ན་གི་འདུག་འདི་གཞི་ལ་བཞག་ཨ་ནི་ཕྱི་ལུགས་ཀྱི་འགྲེལ་བཤད་ག་རེ་རྒྱག་གི་འདུག་འདི་གཞི་ལ་བཞག་ཚང་མ་ཅིག་རུབ་བརྒྱབ་ནས་ངའི་རྣམ་དཔྱོད་ཀྱི་ཀླད་པ་འདི་དཀྲུགས་ནས་ངས་ཞུས་བསྡད་ཀྱི་ཡོད་རེད་མ་གཏོགས་ད་ག་ཟེ་ནས་མ་རེད། དེ་འདྲ་སོང་ཙང་ང་རང་ཚོ་བོད་ཀྱི་གསོ་བ་རིག་པའི་རྒྱུད་ཀྱི་གཞུང་ལུགས་ནང་ལོགས་ལ་ག་རེ་གསུངས་སོང་། མདང་ནས་སེམས་ལ་སྡུག་བསྔལ་གྱིས་ཟས་ཏེ་ཟེར། འདི་གཞུང་གི་རིག་པ་འདི་གནད་འགག་ཆེན་པོ་ཞེ་པོ་ཅིག་རེད། འདི་ཀླད་པ་རྩ་ཡི་རྒྱ་མཚོ་ལྟ་བུ་གནས། ཨ་ནི་ ཀླད་པ་ཟེར་མཁན་དེ་ང་ཚོའི་གཟུགས་པོའི་ནང་གི་རྩ་གི་རྒྱ་མཚོ་རེད། ཨ་ནི་བྱ་བ་བྱེད་པའི་ཆུ་རྩ་ཚང་མ་ཨ་ནི་ལུས་ཀྱི་སྨད་ལ་ཤིང་གི་རྩ་བ་ནང་བཞིན་ཟུག་བསྡད་ཡོད། འདི་ཚོ་གནད་འགག་ཆེན་པོ་ཞེ་པོ་ཅིག་རེད། ལུང་འདྲེན་དགོས་ཡག་དེ་ཚོ། འདི་གཅིག་རེད། ད་འོ་ན། ན་ཚ་འདི་ག་དུས་ཡོང་གི་ཡོད་རེད། ན་ཚ་འདི་ག་དུས་ཡོང་གི་ཡོད་རེད་ཞུས་པ་ཡིན་ན། ན་ཚ་འདི་ཨ་མ་གི་ཁོག་པ་ལ་སྤུ་གུ་འཁོར་བའི་ཟླ་བ་ནས་ཧ་གོ། སྤུ་གུ་འཁོར་ནས་ཧ་གོ་བའི་ཉི་མ་དེ་ནས་བཟུང་ནས་སྤུ་གུ་མ་བཙས་བར་དུ། སྤུ་གུ་མ་སྐྱེས་བར་དུ་ཨ་མའི་སེམས་ཁམས་དང་འབྲེལ་བ་ཡོད་རེད། ཨ་མའི་འཕྲོད་བསྟེན་དང་འབྲེལ་བ་ཡོད་རེད། ཨ་མའི་སེམས་ཀྱི་འཕྲོད་བསྟེན་དང་འབྲེལ་བ་ཡོད་རེད། ཨ་མའི་ལུས་ཀྱི་འཕྲོད་བསྟེན་དང་འབྲེལ་བ་ཡོད་རེད། 100%་ནས་100་འདི་དང་འབྲེལ་བ་ཡོད་རེད། གོང་ལ་གུས་པས་ཞུས་པའི་ནང་བཞིན་མདང་ནས་སེམས་ལ་སྡུག་བསྔལ་གྱིས་ཟས་ཏེ་ཟེར་ཡ་དེ་ཡིན་དུས་ནི། ཨ་ནི་ཨ་མ་རིགས་གཅིག་ག་རེ་ཡོད་རེད་ཟེར་ན། གནས་ཚུལ་དེ་འདྲ་བྱུང་བ་དང་། ད་ཅིག་མི་ཤི་སྐྱོན་ཆག་བྱུང་བ། ཚོང་མ་འགྲིག་པ་ལ་སོགས་པ་དེ་འདྲ་ཡོང་དུས་ད་ནི། ཨ་ནི་ཁོ་སེམས་ཁྲལ་དེ་སྤྱིར་བཏང་མི་མང་པོ་ཞིག་ལ་དེ་འདྲ་ཡོང་གི་ཡོད་རེད་དེ། རིགས་གཅིག་གིས་ག་རེ་ཁོ་སེམས་ལ་ཉར་ནས་བསྡད་ནས། མ་བཤད་པ་ལ། སེམས་ལ་ཉར་བསྡད་ནས་སེམས་སྡུག་ཤོག་ཅིག་ཁྱེར་ནས་སེམས་ལ་སྡུག་བསྔལ། འོ་དེ་འདྲ་བའི་སེམས་ཀྱི་སྡུག་བསྔལ་དེ་གིས། ཨ་ནི་ཨ་མའི་གཟུགས་པོའི་ནང་གི་བཅུད་མཆོག་མདངས་མཆོག་ཨེ་ནར་ཇི་ལབ། འོ་འདི་སྤུ་གུ་ལ་མར་ཨ་མའི་བུ་སྣོད་ཀྱི་རྩ་བརྒྱུད་ནས་སྤུ་གུའི་ལྟེ་བ་བརྒྱུད་ནས་འགྲོ་དགོས་དུས་ད་ནི་འདི་གི་རླུང་གི་འབྱུང་བ་གི་ནུས་པ་ལ་ཨ་ནི་འཕེལ་ཟད་འཁྲུགས་པ་སོང་ཙང་། ཨ་ནི་སྤུ་གུ་གི་མ་གི་སྤུ་གུ་ཆུང་ཆུང་འདི་ཨ་མའི་བུ་སྣོད་ཀྱི་ནང་ལོགས་ལ་ཡོད་དུས་ད་ནི་ཁོ་གི་གཟུགས་པོ་འདི་གི་དཔེ་ཀ་མཉེན་པོ་རེད། དེ་དུས་ཆུང་ཆུང་སྐབས་ལ། ཆུང་ཆུང་སྐབས་ལ་ཀ་མཉེན་པོ་ཡིན་དུས་ཁོ་རིམ་པས་རིམ་པས་ཆེ་རུ་དུས་ཀ་མཉེན་རུ་མཉེན་རུ་མཉེན་འགྲོ་གང་ལྟར། ཡིན་དུས་ད་ནི་ཨ་ནི་ཨ་མ་གི་དེ་ནས་མ་གི་སེམས་ཁམས་ཀྱི་འཕྲོད་བསྟེན་དང་ལུས་ཀྱི་འཕྲོད་བསྟེན་གཉིས་ཡག་པོ་མ་བྱུང་བའི་དབང་གིས་ཨ་ནི་ཨ་མའི་ཁ་ལག་སྤུ་གུའི་བཅུད་དེའི་ནང་ལོགས་ལ་ཨ་མའི་བཅུད་དེ་འཁྲུགས་ནས་འགྲོ་གི་ཡོད་རེད། འགྲོ་གི་ཡོད་པ་སོང་ཙང་ཨ་ནི་སྤུ་གུ་གི་མ་གི་གི་བཅུད་དེ་ལས་དཀའ་ངལ་ཅིག་འཕྲད་ཡོང་དུས་ད་ནི་སྤུ་གུའི་སྙིང་ལ་དཀའ་ངལ་འཕྲད་ཀྱི་ཡོད་རེད། སྙིང་ལ་དཀའ་ངལ་འཕྲད་ཡོང་དུས་ད་ནི་ཀླད་པ་ལ་དཀའ་ངལ་འཕྲད་ཀྱི་ཡོད་རེད། འོ་འདི་དང་འབྲེལ་བ་ཡོད་རེད། དེ་སོང་ཙང་ཨ་ནི་ཨ་མའི་འཕྲོད་བསྟེན་འདི་སྤུ་གུ་ཡོད་པ་ཧ་གོ་བ་ནས་སྤུ་གུ་མ་སྐྱེས་བར་དུ་ཨ་མའི་སེམས་ཁམས་འཕྲོད་བསྟེན་འདི་100%་ནས་100་འབྲེལ་བ་ཡོད་རེད། ད་འོ་ན་རྣམ་པ་ཚོ་འདི་འདྲའི་ཡིན་པ་ཡིད་ཆེས་མེད་པ་ཡིན་ན། ཁྱེད་རང་ཚོ་སྤུ་གུ་འདི་འདྲའི་ཡོད་མཁན་གྱི་100%་ནས་95%་ལ་སྤུ་གུ་ཨོ་ཊི་ཛམ་གྱི་ན་ཚ་ཡོད་མཁན་ཨ་མ་འདི་ལ་སྐད་ཆ་དྲིས་དང་། ཁྱེད་རང་ལ་འདི་དུས་འདི་འདྲའི་བྱུང་སོང་ངས་ཟེར་ལབ་དང་། 100%་ནས་100་བྱུང་ཡོད་རེད། དེ་འདྲ་སོང་ཙང་ཕྱི་ལུགས་ཡར་རྒྱས་ཞེ་པོ་ཅིག་འགྲོ་གི་ཡོད་རེད། ནུབ་ཕྱོགས་རྒྱལ་ཁབ་དེ་ཚོ་ཡིན་ནའི་མིའི་སེམས་ཁམས་སྒང་ལ་དོ་སྣང་བྱེད་མཁན་ཡོད་མ་རེད། འདི་སོང་ཙང་ཨ་ནི་ཕྱི་རྒྱལ་ནང་ལོགས་ལ་འདི་ན་ཚ་འདི་མང་པོ་ཞེ་པོ་ཅིག་ཡོད་རེད། འོ་ང་རང་ཚོ་བོད་ལ་ཡིན་ན་དེ་སྔ་འདིའི་རིགས་འདི་དཔེ་ཉུང་ཉུང་རེད། ད་དེང་སང་འཛམ་བུ་གླིང་འདི་ཆུང་ཆུང་ཆགས། འཕྲུལ་ཆས་འདི་མང་རུ་འགྲོ། འཁྲུག་ཆ་དོད་རུ་འགྲོ་དུས་ད་ནི་མིའི་སེམས་ཁམས་ལ་འདོད་རྔམ་ཆེ་རུ་འགྲོ། ཧམ་པ་ཚ་རུ་འགྲོ། འོ་ཆོག་ཤེས་ཆུང་རུ་འགྲོ། འདི་སོང་ཙང་འདི་འདྲས་ཡོང་གི་ཡོད་རེད། ད་གྲོང་གསེབ་ཁག་ལ་ལྟ་དང་དེ་འདྲའི་གི་ན་ཚ་ཨོ་ཊི་ཛམ་གི་ན་ཚ་ཡོད་མཁན་དཔེ་མི་སྲིད་པའི་ཉུང་ཉུང་རེད། ཡོད་པ་ཡིན་ན་ཡང་མིན་ན་དཔེ་དེ་དབང་པོ་སྐྱོན་ཅན་ཁོ་རང་སྐྱེ་གི་རེད། ཡང་མིན་ན་བདེ་པོ་ཐང་པོ་སྐྱེ་གི་རེད། ཨོ་ཊི་ཛམ་གི་ཡིན་ལ་མ་ཡིན་གི་རིགས་དེ་ཉུང་ཉུང་ཞེ་པོ་ཅིག་རེད། འོ་འདི་འདི་དང་འབྲེལ་བ་ཡོད་རེད་ཞུ་ཡ་ཡིན། དེ་འདྲ་སོང་ཙང་ཨ་ནི་ཁྱེད་རང་ཚོ་ཁྱིམ་གསར་པ་ཟིན་མཁན་ཚོ་གི་སྤུ་གུ་འཁོར་སོང་ན། ཁྱེད་རང་གི་སྐྱེ་དམན་ལ་སྤུ་གུ་འཁོར་སོང་ན། ད་ཁྱེད་རང་གི་ནམ་རྒྱུན་དུ་གི་ཨ་ནི་སྐྱེ་དམན་མཉམ་དུ་རྩལ་རྒྱག་ཡ་དང་དེ་འདྲའི་རིགས་དང་དེ་ཚོ་རྩ་བ་ནས་བྱེད་མྱོང་། སེམས་ཁམས་ལ་འཕྲོད་བསྟེན་ལ་དོ་སྣང་བྱེད་དགོས་རེད། བསམ་ཤེས་བྱེད་དགོས་རེད། གལ་ཆེ་དུས་ཆེ་ཤོས་དེ་ཁྱིམ་ཚང་གཅིག་གི་ནང་ལོགས་ལ་བསམ་ཤེས་དེ་མེད་པ་ཡིན་ན་ཚར་ཚར་རེད། ཨན་ཌར་སི་ཊེན་ཌིང་ཟེར་དགོས་རེད་པ་ཨིན་ཇི་ཡིན་ན། འོ་འདི་རེད། དེ་འདྲ་སོང་ཙང་ཨོ་ཊི་ཛམ་གྱི་ན་ཚ་གི་རྒྱུ་རྐྱེན་ངོ་མ་དེ་ཨ་ནི་ཨ་མ་གི་ལུས་ཀྱི་སེམས་ཁམས་དང་ལུས་ཀྱི་འཕྲོད་བསྟེན་གཉིས་དང་འབྲེལ་བ་ཡོད། དེ་ཡང་སྤུ་གུ་མངལ་ལ་ཡོད་པའི་སྐབས་ལ། སྤུ་གུ་མངལ་ནས་སྐྱེས་ཚར་ནས་ན་ཚ་འདི་ཡོང་གི་མ་རེད། ད་ན་ཚ་འདི་གི་རྟགས་སྟོན་ཡག་འདི་སྤུ་གུ་གི་ཟླ་བ་བརྒྱད་པ་དགུ་པ་བཅུ་པ་ལ་སྨྲ་བརྗོད་ཀྱི་བྱེད་པའི་དུས་ཚོད་འདི་ལ་སླེབས་དུས་སྐད་ཆ་མ་བཤད་པ་དེ་འདྲའི་རིགས་གཅིག་ཡོང་དོ། འོ་དེ་ཚོ་ལ་ང་རང་ཚོ་གི་སྨན་སྤྲད་ཅིག་བྱེད་དུས་ཙ་ནས་ཁོ་བཤད་ཡོང་དོ། ན་ཚ་དེ་ཆུང་ཆུང་ཞེ་པོ་ཅིག་དུས། འོ་འདི་དུས་ཙ་ནས་ཧ་གོ་གི་རེད། དེ་ཤེས་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། རེད་པ། ད་འོ་ན་ན་ཚ་འདི་ལ་ཨ་ནི་ག་རེ་བྱས་ནས་ཡོང་གི་ཡོད་རེད་ལབ་ཡིན་ན། ད་ཨ་མའི་འཕྲོད་བསྟེན་འདི་སེམས་ཁམས་འཕྲོད་བསྟེན་འདི་གི་རྐྱེན་བྱས་ནས་གཟུགས་པོ་སྤུ་གུའི་ཁོག་པའི་ཨ་མའི་ཁོག་པའི་ནང་ལ་ཡོད་པའི་སྐབས་ལ་སྤུ་གུའི་འཚར་ལོངས་ཀྱི་ལྷག་པར་དུ་ཀླད་པའི་འཚར་ལོངས་ཀྱི་ནུས་པ་འདི་ཞན་པོ་ཆགས་ཡོད་རེད། ཞན་པོ་ཆགས་ཡོད་དུས་ཙ་ནས་ཨ་ནི་སྤུ་གུ་གི་ཀླད་པའི་ང་ཚོ་མི་ཚང་མ་སོ་སོ་ལ་ཀླད་པ་ལ་སྡེ་ཚན་ལྔ་ཡོད་ཀྱི་ཡོད་རེད། ཨ་ནི་ཀླད་པ་གི་སྡེ་ཚན་ལྔ་གི་ནང་ལོགས་ནས་ལྔ་དེ་ག་རེ་ཡོད་ཟེར་ན། Frontal lobe, parietal lobe, temporal lobe, occipital lobe, ཨ་ནི་cerebellum ལབ་ནི་སྡེ་ཚན་ལྔ་དེ་ཡོད་ཀྱི་ཡོད་རེད། སྡེ་ཚན་ལྔ་དེ་ང་ཚོ་གི་ཡ་གི་མ་སོང་ནས་ཁང་པ་ལྟ་བུ་དེ་རེད། ལས་ཁུངས་ལྟ་བུ་དེ་རེད། ད་དེའི་ནང་ལོགས་ལ་ལས་ཀ་བྱེད་མཁན་དེ་སུ་རེད་ཟེར་ན། ང་ཚོ་བོད་ཀྱི་གསོ་བ་རིག་པའི་རྒྱུད་ཀྱི་གཞུང་ལུགས་ནང་ལོགས་ནས་གསལ་པོ་ཞེ་པོ་གསུངས་པ། ཡན་ལག་གི་རླུང་ལྔ། རྩ་བའི་རླུང་ལྔའི་ནང་ལོགས་ནས། རྩ་བའི་རླུང་ལྔའི་ནང་ལོགས་ནས་སྲོག་འཛིན་གྱི་རླུང་དང་། ཁྱབ་བྱེད་རླུང་དེ་འབྲེལ་བ་ཤུགས་ཆེན་པོ་ཡོད་རེད། དེའི་ནང་ནས་ཡན་ལག་གི་རླུང་ལྔ་དེ་འབྲེལ་བ་ཆེན་པོ། ཡན་ལག་རླུང་ལྔ་དེ་ག་རེ། རུས་སྦལ་གྱི་རླུང་། ཀླུའི་རླུང་། ཚངས་པའི་རླུང་། བརྒྱ་བྱིན་གྱི་རླུང་། ནོར་ལྷ་བརྒྱད་ཀྱི་རླུང་། འོ་འདི་གྱད་དང་འབྲེལ་བ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། འདི་རེད། དེ་འདྲ་སོང་ཙང་ད་འདི་གྱད་ཀྱི་གནས་སོ་སོ་ལ་ཨ་ནི་རྩ་འཁོར་གྱི་ཀླད་པའི་རྩ་འཁོར་གྱི་རྩ་དེ་ཡག་པོ་མ་བྱུང་བྱས་འདིའི་ནང་ལོགས་ལ་རླུང་དེ་ཡག་པོ་མ་རྒྱུ་བ་དང་འདི་འདྲའི་བྱུང་བའི་དབང་གིས་ན་ཚ་དེ་ཡོང་གི་ཡོད་རེད། དེ་རེད། ན་ཚ་དེ་ལ་གཤག་བཅོས་བྱས་ཅིག་བྱས་དེ་འདྲའི་ཡོད་མ་རེད། ན་ཚ་དེ་ལ་ཨ་མའི་སེམས་ཁམས་དང་འབྲེལ་བ་ཡོད་རེད། སྐྱེས་ཚར་ནས་ཨ་ནི་ཟླ་བ་ལོ་གཅིག་གཉིས་གསུམ་བཞི་ག་དུས་ཧ་གོ་ནས་དེ་ནས་ལམ་སང་བོད་སྨན་འགོ་བཙུགས་དགོས་ཀྱི་ཡོད་རེད། འདི་གཅིག་བྱེད་དགོས་རེད། སྨན་བཅོས་འགོ་བཙུགས་དགོས་ཀྱི་ཡོད་རེད། འདི་གཅིག་རེད། རེད་པ། དེ་རེད། ད་འདི་རྣམ་པ་ཚོ་གིས་ཤེས་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ད་ཚང་མ་ལ་ནད་རྟགས་གཅིག་པ་ཡོད་རེད་ཟེར་ན་གཅིག་པ་ཡོད་མ་རེད། བརྒྱ་ཆ་90་ལ་ནད་རྟགས་གཅིག་པ་ཡོད་རེད། བརྒྱ་ཆ་10་ནད་རྟགས་མི་འདྲ་མི་འདྲ་ཡོད། ག་རེ་བྱས་ནས་ལབ་ཡིན་ན། ད་ལྟ་ཀླད་པ་གི་སྡེ་ཚན་ལྔ་དེ་སོ་སོ་སོ་ང་ཚོ་གི་སྒོ་ལྔའི་དབང་པོ་ལྔ། དབང་པོ་ལྔ། ཨ་ནི་སྨྲ་བརྗོད་ཀྱི་དབང་པོ། ཨ་ནི་བྲོ་བའི་དབང་པོ། དྲི་མའི་དབང་པོ། མིག་ཤེས་ཀྱི་དབང་པོ། སྒྲ་འཛིན་གྱི་དབང་པོ། རེག་བྱའི་དབང་པོ། དབང་པོ་འདི་གྱད་ཀྱི་ཀླད་པའི་ལས་ཀ་བྱེད་མཁན་དེ་མི་འདྲ་མི་འདྲ་མི་འདྲ་ཡོད་དུས་ད་ནི་ལས་ཀ་བྱེད་མཁན་གྱི་ཀླད་པའི་ཡུལ་གང་ལ་ཨ་ནི་དཔེར་ན་མིག་གི་ཡུལ་གྱི་ཀླད་པའི་གནས་ལ་དཀའ་ངལ་འཕྲད་ཡོད་པ་ཡིན་ན་ཨ་ནི་མིག་གི་ནུས་པ་དེ་སྐྱོ་པོ་ཆགས་ཡ་དང་མིག་ཁྱད་མཚར་དེ་འདྲ་ལྟ་ཡ་དང་འོ་དེ་ཡོང་གི་རེད། དཔེར་ན་ཨམ་ཅོག་སྒང་ལ་ཀླད་པ་ལ་དཀའ་ངལ་འཕྲད་ཡོད་ན་གོ་ཡག་དེ་ཚོ་ཁག་པོ་རེད་པོ་དེ། དཔེར་ན་སྨྲ་བརྗོད་ཀྱི་ཀླད་པའི་དབང་པོ་ལ་དཀའ་ངལ་འཕྲད་ཡོད་ན་སྨྲ་བརྗོད་ཀྱི་ནུས་པ་ཉམས་ཏེ། དཔེར་ན་ཨ་ནི་ཕར་ཚུར་ཀོན་སེན་ཊེ་རེཊ་ཟེར་བ་རེད། ད་ང་ཚོ་ཡིན་ན་ཕར་ཚུར་ལན་བརྡ་ལན་སྤྲད་ལེན་བྱེད་ཚོར་ཤེས་ལབ་ར། ཚོར་ཤེས་ཀྱི་སྒང་ལ་སླེབས་ཡོད་པ་ཡིན་ན་ཚོར་ཤེས་ཁོ་གི་ལན་ལམ་སང་རྒྱག་མ་ཐུབ་ཡ་དེ་འདྲས། ད་ག་ནང་བཞིན་ཨ་ནི་སྤྱི་ཚོགས་ནང་ལོགས་ལ་ཅིག་ཕར་ཚུར་འདི་བྱེད་མ་ཐུབ་མཁན་འབྲེལ་གཏུག་ཡག་པོ་བྱེད་མ་ཐུབ་མཁན་གྱི་དཀའ་ངལ་འདི་ཡོང་གི་རེད། དོ་སྣང་ཞན་པོ་ཀོན་སེན་ཊེ་རེཊ་སྐྱོ་པོ། འོ་འདི་ཚང་མ་ཀླད་པའི་གནས་འདི་གྱད་ཀྱི་ཨ་ནི་རང་རང་གི་རླུང་གི་ལས་ཀ་དེ་ཚུལ་བཞིན་དུ་བྱེད་མ་ཐུབ་པའི་རྒྱུ་མཚན་གྱིས་ཡོང་གི་ཡོད་རེད། འོ་འདི་གཅིག་ཤེས་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཞུ་ཡ་ཡིན། ད་དེ་ནས་ད་འོ་ན་འདི་ལ་སྨན་བཅོས་ཀྱི་བརྒྱུད་རིམ་ནང་ལོགས་ནས་ཡག་ཤོས་ག་རེ་རེད། ནད་དྲག་ཡ་ཡོད་རེད་པས་ཡོད་མ་རེད་པས། ནད་དྲག་ཡ་བརྒྱ་ཆ་100་ནས་100་ཡོད་རེད་ཁྱེད་རང་ཚོ། རེད་བ། ཨ་ནི་ཕྱི་ལུགས་ཀྱི་ནད་དྲག་ཡ་ཡོད་མ་རེད་ཁོང་ཚོ་བཤད་ཡོད། འདི་ཁོང་ཚོ་གི་ཚོང་གི་ལྟ་གྲུབ་སྒང་ནས་བཤད་ཀྱི་ཡོད། ཡང་མིན་ན་ཁོང་ཚོ་གིས་ཤེས་ཀྱི་མེད། ཡང་མིན་ན་ཁོང་ཚོ་གིས་ད་ག་ཚོད་ཚོད་བྱས་ནས་བཤད་པ་ཡིན། འདི་ངས་མི་ཤེས། འདི་ལ་སྨན་བཅོས་ཡོད་རེད་པས་ཡོད་མ་རེད་པས། དྲག་ཐབས་ཡོད་རེད་པས་ཡོད་མ་རེད་པས་ཟེར་ཡ་འདི་རེད། དྲག་ཐབས་ཡོད་རེད། ངས་ཁྱེད་རང་ཚོ་བརྒྱ་ཆ་100་ནས་100་ཡོད་རེད་ཞུ་ཡ་ཡིན། ཨ་ནི་མང་པོ་གཅིག་གིས་འདི་ལས་དང་འབྲེལ་བ་བཤད་ཀྱི་ཡོད་རེད། ལས་ཀྱི་རྣམ་པ་འདི་བརྒྱ་ཆ་1་རེད། བརྒྱ་ཆ་99་ལས་མ་རེད། བརྒྱ་ཆ་99་ཨ་མ་གི་ཁོག་པའི་ནང་ལ་ཡོད་པའི་སྐབས་ལ་ཨ་མའི་སེམས་ཁམས་ཀྱི་འཕྲོད་བསྟེན་དོ་སྣང་བྱེད་ཡ་འདི་རེད་ཞུ་ཡ་ཡིན། བརྒྱ་ཆ་1་དེ་ཡང་ཨ་མས་འཕྲོད་བསྟེན་ཡག་པོ་བྱས་པས་ན་ལས་དེ་ཟིལ་གྱིས་གནོན་ཐུབ་ཀྱི་རེད། འོ་འདི་གཅིག་ཞུ་འདོད་བྱུང་སོང་། ཨ་མ་རང་གི་འཕྲོད་བསྟེན་ཡག་པོ་བྱས་པས་ན་ན་ཚ་འདི་བརྒྱ་ཆ་100་ནས་100་བཀག་ཐུབ་ཀྱི་རེད། འོ་འདི་གཅིག་ཞུ་འདོད་བྱུང་སོང་། ད་འདི་ལ་སྨན་བཅོས་ཀྱི་བརྒྱུད་རིམ་ནང་ནས་སྨན་བཅོས་ཡོད་རེད། ཕྱི་ལུགས་ཀྱི་ཡོད་མ་རེད་ཟེར་ཡ་འདི་ད་ཁོ་རང་ཚོ་གི་ན་ཚ་ཧ་མ་གོ་བའི་རྒྱུ་མཚན་གྱིས་བཤད་ཀྱི་ཡོད་རེད་མ་གཏོགས་གཞན་དག་གང་མ་རེད། ང་ཚོ་བོད་སྨན་གྱི་ལྟ་བུ་ཆ་བཞག་པ་ཡིན་ན་བོད་སྨན་གྱི་སྨན་བཅོས་ཡོད་རེད། ངས་ད་ལྟ་འདི་འདྲའི་རིགས་ལ་ཕྲུ་གུ་ཕལ་ཆེར་10་15་ཅིག་ལ་སྨན་བཅོས་བྱས་ནས་ཁོ་རང་ཚོ་ཧང་སང་ཡང་ཡག་པོ་ཕན་སོང་། ད་ཐབས་སྐྱོ་བ་དེ་ལ་བློ་ཕམ་པ་དེ་ལ་ཕ་མ་ཚོ་གི་སྨན་དེ་རྒྱུན་འཁྱོངས་བྱེད་ཀྱི་མི་འདུག་ད་འདི་དཀའ་ངལ་ཆེ་ཤོས་རེད། ད་འདི་ཡིན་གཅིག་མིན་གཅིག་རྣམ་པ་ཚོ་གི་སེམས་ལ་བཞག་དགོས་ཀྱི་འདུག་ད་འོ་ན་འདི་ལ་སྨན་ཡག་ཤོས་ག་རེ་རེད། ཕྱི་ལུགས་ཀྱི་སྨན་ཟས་མ་ཟས་རེ་བ་ཡོད་མ་རེད། ཁྱེད་རང་ཚོ་ད་ཨ་ཅེ་འུ་ཐུག་ཕྱི་ལུགས་སྨན་ཟ་ས་མ་གཏོགས་མེད་པ་ཡིན་ན་ཐབས་ཤེས་ཡོད་མ་རེད། བོད་སྨན་ཟ་ཡག་གི་ཁྱེད་རང་ལ་གོ་སྐབས་ཡོད་པ་ཡིན་ན་བོད་སྨན་ཟ་དགོས་རེད། ག་རེ་བྱས་ནས་ཟ་དགོས་རེད་ལབ་ཡིན་ན་ཕྱི་ལུགས་ཀྱི་སྨན་མེད་རེད། སྨན་བཅོས་ཡོད་མ་རེད། སྨན་ཡོད་མ་རེད་ལབ་བཞིན་དུ་ཨ་ནི་སྨན་སྟོན་ག་འགྲོ་ན་ལྐུགས་པ་རེད་པ། འོ་ཁོ་ཚོ་གིས་བི་ཊ་མིན་སྨན་སྤྲད་ཀྱི་རེད། ཨ་ནི་ཀལ་ཤིམ་སྨན་སྤྲད་ཀྱི་རེད། སྟོབས་སྐྱེད་སྨན་སྤྲད་ཀྱི་རེད། སྐབས་རེ་སྐབས་རེ་ཕྲུ་གུ་གཉིད་མ་ཁུག་དང་སྤྱོད་པ་རྩིང་པོ་ཡིན་རེད་ནི་སྙིང་སྨན་སྤྲད་ཀྱི་རེད། འོ་འདི་མ་གཏོགས་ཡོད་མ་རེད། ད་འདིའི་བརྒྱུད་རིམ་ལ་ཁོ་རང་རང་བཞིན་གྱི་དྲག་པ་དེ་འདྲ་ཡོང་སྲིད་པ་རེད། འདི་གཅིག་རེད། བོད་སྨན་གྱི་སྨན་ཡོད་པའི་རྒྱུ་མཚན་དེ་ག་རེ་ཟེར་ན་ང་ཚོས་ན་ཚ་དེ་ངོས་འཛིན་ཐུབ་ཀྱི་ཡོད་རེད། ན་ཚ་དེ་ག་པར་ལ་བྱུང་ཡོད་རེད་པས། ན་ཚ་དེ་ག་རེ་བྱས་ནས་བྱུང་རེད་པས། ན་ཚ་དེ་རྒྱུ་རྐྱེན་གཙོ་བོ་ག་རེ་རེད་པས། དེ་གྱད་གསུམ་ཤེས་ཀྱི་ཡོད་རེད། ན་ཚའི་རྒྱུ་རྐྱེན། ན་ཚའི་བབས་སའི་ཡུལ། ན་ཚ་དེ་ག་རེ་བྱས་ནས་བྱུང་རེད། འོ་འདི་ཤེས་ཀྱི་ཡོད་རེད། འདི་ཤེས་ཀྱི་ཡོད་པ་སོང་ཙང་ཨ་ནི་འདི་ལ་སྨན་བཅོས་བྱེད་ཐུབ་ཀྱི་ཡོད་རེད། འདི་རེད། དེ་འདྲ་སོང་ཙང་བོད་སྨན་ཟས་པ་ཡིན་ན་ཁྱེད་རང་ཚོ་ཕན་གྱི་རེད། བརྒྱ་ཆ་100་ནས་100་ཕན་གྱི་རེད། གསལ་པོ་གཅིག་ཞུ་འདོད་བྱུང་སོང་། ད་གལ་ཆེ་ཤོས་དེ། ན་ཚ་མེད་མཁན་ཚོ་གི་ཕྲུ་གུ་སྔོན་ལ་ཡོད་མཁན་ཚོ་གི་ན་ཚ་འདི་མ་ཡོང་ཡ་ཆེད་དུ་ཁྱེད་རང་ཚོ་གིས་ངས་བཤད་པ་ནས་བཟུང་ནས་ཁྱེད་རང་ཚོ་སེམས་ཁམས་འཕྲོད་བསྟེན་ལ་དོ་སྣང་བྱེད། ན་ཚ་ཡོད་མཁན་ཚོ་གིས་ཨ་ནི་དེ་རིང་ནས་བཟུང་ནས་ཁྱེད་རང་ཚོ་གིས་སོ་སོའི་ཕྲུ་གུ་འདི་ལ་བོད་སྨན་ཅིག་སྤྲད། ཞོགས་པའི་དགོང་དག་མ་གཏོགས་སྤྲད་མ་རེད། ཉི་མ་གསུམ་སྨན་སྤྲད་དགོས་མ་རེད། ཞོགས་ཀས་དགོང་དག་སྨན་ཅིག་སྤྲད་ཡ་ཡོད། འདི་སྤྲད་དགོས་རེད། འདི་སྤྲད་པས་ན་ཁྱེད་རང་ མང་པོ་སྤྲད་མ་རེད། མི་ཚེ་སྤྲད་མ་རེད་ད། ལོ་ནས་ལོ་སྤྲད་མ་རེད་ད། ལོ་གཅིག་མང་ན་ལོ་གཅིག་ཉུང་ན་ཟླ་བ་དྲུག་སྤྲད་ད། ཁྱེད་རང་སྤུ་གུ་ལ་ཁྱད་པར་ས་དང་གནམ་ཁྱད་པར་འགྲོ་གི་རེད། འོ་འདི་གཅིག་ཞུ་འདོད་བྱུང་སོང་། རེད་བ། ད་གལ་ཆེ་ཤོས་དེ་ཨ་ནི་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་འཐུས་ཤོར། སྤུ་གུ་ལ་ཕན་བཞིན་དུ་སྨན་མ་སྤྲད་མཁན་དེ་ངས་མང་པོ་ཞེ་པོ་ཅིག་འདུག་མང་པོ་ཞེ་པོ་ཅིག་གིས་ནི་རྒྱ་སྨན་ལ་ཡིད་ཆེས་འགྲོ་གི་འདུག་ད་དེ་ནོར་གི་ཡོད་རེད་ཁྱེད་རང་ཚོ། རྒྱ་གར་སྨན་པ་རྒྱ་གར་ནད་པ་དང་རྒྱ་གར་སྨན་པ་མང་པོ་ཞེ་པོ་ཅིག་ང་ཚོ་བོད་སྨན་བསྟེན་གྱི་ཡོད། དཔེར་ན་ང་རང་རྩ་ལ་མང་པོ་ཞེ་པོ་སླེབས་ཀྱི་ཡོད། ཁོ་རང་ཚོ་རྒྱ་གར་སྨན་པ་དེ་འདྲ་སླེབས་ཀྱི་ཡོད། ང་ཚོ་ཕྱི་རྒྱལ་སྨན་ཟེར་གི་མེད། འདི་ཨལ་ཊར་ནེ་ཊིབ་སྨན་དགོས་ཡ་ལབ་གི་འདུག་བ། འོ་འདི་སོང་ཙང་ང་རང་ཚོ་བོད་པ་ལ་ཡོད་རེད། འདི་ང་ཚོས་བདག་པོ་རྒྱག་ཐུབ་པ་བྱེད་དགོས་རེད། འདི་ང་ཚོས་སོ་སོའི་རིག་གཞུང་འདི་ལ་རྒྱབ་སྐྱོར་བྱེད་ཐུབ་པ་བྱེད་དགོས། སོ་སོའི་ན་ཚ་འདི་ལ་སྨན་གནད་ལ་འཁེལ་བ་ཞིག་སྟོན་ཐུབ་པ་བྱེད་དགོས་རེད། འོ་འདི་རེད། དེ་འདྲ་སོང་ཙང་ཨ་ནི་རྣམ་པ་ཚོ་གིས་འདི་ཡིན་གཅིག་མིན་གཅིག་དོ་སྣང་གནང་དགོས་ཀྱི་འདུག་རེད་བ། དེ་འདྲ་སོང་ཙང་ཨ་ནི་ནད་གཞི་འདི་ལ་སྨན་བཅོས་མེད་པ་མ་རེད་ད། སྨན་བཅོས་ཡོད་རེད་ཞུ་ཡ་ཡིན། ང་ཚོའི་ཀླད་པའི་ནང་ལོགས་ལ། ཨ་ནི་དེ་སྔ་ཡིན་ནའི་ངས་ཅིག་བཤད་ཡིན་པ། རྣམ་རྟོག་མང་པོ་ཅིག་ཞེ་པོ་ཅིག་སའི་ཀོ་ལོ་ཇིག་མང་པོ་ཞེ་པོ་ཅིག་བླུགས་བཞག་རེད། འདི་ང་ཚོས་བཏོན་དགོས་ཀྱི་ཡོད་རེད་ད། བོད་སྨན་ཟས་པ་ནི་རྒྱུན་རིང་པོ་ཟ་དགོས་རེད་ཟེར་ཡག་གི་སའི་ཀོ་ལོ་ཇིག་རྣམ་རྟོག་འདི་དང་གཅིག་ཨ་ནི་ཨོ་ཊི་ཛམ་གྱི་ན་ཚ་ལ་བོད་སྨན་གྱིས་ཕན་གྱི་མ་རེད་ཟེར་མཁན་དང་རྣམ་རྟོག་དང་གཉིས། ཨོ་ཊི་ཛམ་ན་ཚ་དྲག་གི་མ་རེད་ཟེར་ཡག་གི་རྣམ་རྟོག་དང་གསུམ། དེ་ཚོ་ཚང་མ་བཏོན་ནས། ཨ་ནི་བོད་སྨན་ཟ་དང་ཁྱེད་རང་ཚོ་100%ནས་100ཕན་གྱི་རེད་ཞུ་ཡ་ཡིན། ཐུགས་རྗེ་ཆེ།